ཊོམ་ལགས། ཨ་ནི་ཁྱེད་རང་གི་དགའ་རོགས་ག་པར་ཡོད་རེད། ངའི་དགའ་རོགས་ད་ལྟ་མོ་རང་གི་ཨ་མའི་ནང་ལ་ཕྱིན་སོང་། ཉི་མ་གཉིས་ཀྱི་རྗེས་ལ་སླེབས་ཀྱི་རེད། ཨ་ལས། ཨ་མ་ལགས་ལོ་ཆེན་པོ་རེད་པས། ལོ་ཆེན་པོ་ཞེ་དྲག་མ་རེད། མོའི་ཨ་མ་ལོ་50་ཙམ་རེད། མོ་རང་ལ་ནང་མི་དྲུག་ཡོད་རེད། པཱ་ལགས་དང་ཨ་མ་ལགས། ཅོ་ཅོ་གཉིས་དང་ཨ་ཅག་གཅིག་ཡོད་རེད། ཨ་ལས། ཁོང་ཚོ་ཚང་མ་ཨ་རི་ནས་རེད་པས། མ་རེད། ངའི་དགའ་རོགས་ཀྱི་ཕ་མ་གཉིས་ཡུ་རོབ་ནས་རེད། ངའི་པཱ་ལགས་དང་ཨ་མ་ལགས་ཨ་རི་ནས་རེད། ཨ་ལས། ཡུ་རོབ་ག་ནས་རེད། འཇར་མ་ནི་ནས་རེད། ཨ་ལས། འཇར་མ་ནིའི་ཁོར་ཡུག་ག་འདྲ་ཡོད་རེད། མོའི་ཕ་མའི་ཕ་ཡུལ་ལ་གངས་རི་དང་ཤིང་ནགས་མང་པོ་ཡོད་རེད། གྲང་མོ་ཡོད་རེད། བོད་འདྲ་པོ་ཡོད་རེད། ཡིན་ནའི་གཡག་ཡོད་མ་རེད། ཨ་ལས། རེད། བོད་ལ་ཡང་གངས་རི་མང་པོ་ཡོད་རེད། གནམ་གཤིས་གྲང་མོ་ཡོད་རེད། ཨ་ནི་འཇར་མ་ནི་ལ་འབྲོག་པ་ཡོད་རེད་པས། འབྲོག་པ་ཡོད་མ་རེད། གྲོང་གསེབ་ལ་ཞིང་པ་མང་པོ་ཡོད་རེད། མོའི་ཕ་མ་གཉིས་ཞིང་ལས་བྱེད་ཡག་དགའ་པོ་ཡོད་རེད། ཨ་ནི། རྒན་ལགས་ཀྱི་ཕ་མ་གཉིས་ཞིང་པ་རེད་པས། མ་རེད། ངའི་ཕ་མ་གཉིས་འབྲོག་པ་རེད། ར་དང་ལུག་ཨ་ནི་གཡག་མང་པོ་ཡོད་རེད། ཨ་ནི་འཇར་མ་ནི་ལ་དགོན་པ་ཡོད་རེད་པས། དགོན་པ་ཁ་ཤས་ཡོད་རེད།